བོད་ཟླ་བཞི་པའམ་ས་ག་ཟླ་བ་ནི་ནང་པ་སངས་རྒྱས་པའི་ཆོས་ལུགས་ངོས་ནས་བཤད་ན་གལ་ཆེན་གྱི་དུས་ཚོད་ཞིག་སྟེ། དེ་ནི་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ལྷུམས་སུ་ཞུགས་པ། སྐུ་བལྟམས་པ། རབ་ཏུ་བྱུང་བ། སངས་རྒྱས་པ། ཆོས་འཁོར་བསྐོར་བ། ལྷ་ལས་བབས་པ། ཆོ་འཕྲུལ་སྟོན་པ། མྱ་ངན་ལས་འདས་པ་བཅས་ཀྱི་དུས་ཆེན་བརྒྱད་ཡོད་པ་ནང་ནས་ས་ག་ཟླ་བ་འདི་གོང་གི་དུས་ཆེན་ལས་དུས་ཆེན་བཞི་ཙམ་གྱི་ཟླ་བ་ཞིག་ཡིན། ས་ག་ཟླ་བའི་ཚེས་8ལ་རབ་ཏུ་བྱུང་བའི་དུས་ཆེན་དང་། ཚེས་15ལ་ལྷུམས་སུ་ཞུགས་པ། སངས་རྒྱས་པ། མྱ་ངན་ལས་འདས་པ་བཅས་དུས་ཆེན་གསུམ་འཛོམས་ཡོད། དུས་ཚོད་འདིའི་ནང་ང་ཚོ་ཚང་མས་ཁ་ཡོད་ལག་ཡོད་ཀྱི་ཉམས་ལེན་གང་ཐུབ་ཀྱིས་དགེ་བའི་ལས་ལ་བརྩོན་ན། ཕན་ཡོན་ཆེ་བ་དང་དགེ་བ་ལྡབ་འགྱུར་སོགས་ཡོང་གི་ཡོད། གཞན་ཡང་མི་དགེ་བའི་ལས་ལ་འཇུག་ན་དེ་ཡང་དེ་བཞིན་དུ་ལྡབ་ཏུ་འགྱུར་གྱི་ཡོད། དེ་འདྲ་སོང་ཙང་ང་ཚོས་དུས་རྒྱུན་ནས་དཀར་ཟས་མཆོད་མཁན་རྣམས་ལ་མིག་དཔེ་བལྟས་ནས་ཚེ་གང་པོར་མ་བྱུང་ཡང་། རེས་གཟའ་ལྷག་པ་དང་ཚེས་བཟང་དུས་བཟང་། ལྷག་པར་དུ། ཤར་ལ་ཉེ་བའི་ས་ག་ཟླ་བར་དཀར་ཟས་ལ་རོལ་བའི་གོམས་སྲོལ་ཞིག་ཆགས་ཐུབ་ན་ག་འདྲ་འདུག་ང་ཚོས་རང་ཉིད་ཀྱི་ཚེ་སྲོག་ལ་གཅེས་སྤྲས་བྱས་པ་ནང་བཞིན་མགོན་སྐྱབས་མེད་པའི་ཉམ་ཆུང་དུད་འགྲོའི་ཚེ་སྲོག་ལ་དགོངས་པ་བཞེས་ནས་དཀར་ཟས་ཟ་བར་འབད་ན་ཅི་འདྲ་འདུག་ཡིད་སེམས་མཐུན་པའི་ནང་པའི་རྗེས་འཇུག་པ་ཞིག་གནང་ན་ག་འདྲ་འདུག་སྙིང་རྗེ་སྒོམ་པའི་བྱང་ཆུབ་སེམས་དཔའ་ཞིག་གནང་ན་ཅི་འདྲ་འདུག་གལ་སྲིད་འབྲོག་པ་ལྷན་རྒྱས་ནས་ཞི་བདེ་དང་འཆམ་མཐུན་འདྲ་མཉམ་དྲང་བདེན་སྙིང་རྗེ་སོགས་ལ་མཉེས་པ་ཡོད་ན་ཁྱེད་རྣམས་ནས་ཉེ་འཁོར་གྱི་དགའ་ཉེ་སྤུན་མཆེད་ལ་བརྒྱུད་སྐུར་མང་ཙམ་གནང་རོགས་གནང་། ལྷན་རྒྱས་ཐུགས་རྗེ་ཆེ། ཐབས་མཁས་ཐུགས་རྗེས་ཕྱོགས་བཅུའི་རིས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཕྱོགས་ཀྱི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། གང་གིས་དང་པོར་བྱང་ཆུབ་ཐུགས་བསྐྱེད་ནས། བསོད་ནམས་ཡེ་ཤེས་ཚོགས་གཉིས་རྫོགས་མཛད་ཅིང་། དོན་དམ་མཛད་པ་རྒྱ་ཆེན་སྒྲུབ་པ་ཡི། མགོན་གྱུར་ཁྱོད་ལ་བདག་གིས་བསྟོད་པར་བགྱི། ལྷ་མོ་ཐམས་ཅད་འདུལ་བའི་དོན་མཁྱེན་ནས། ལྷ་ལས་བབས་ནས་གླང་ཆེན་ལྟར་གཤེགས་ཤིང་། རིགས་ལ་གཟིགས་ནས་ལྷ་མོ་སྒྱུ་འཕྲུལ་མའི། ལོངས་སུ་སྤྱོད་པར་མཛད་ལ་ཕྱག་འཚལ་ལོ། ཟླ་བ་10་རྫོགས་ཕྱག་བཞིའི་སྲས་པོ་ནི། བཀྲ་ཤིས་ལྷུན་པོའི་ཚལ་དུ་བལྟམས་པའི་ཚེ། ཚངས་དང་བརྒྱ་བྱིན་གཅིག་ཏུ་མཚན་མཆོག་ནི། བྱང་ཆུབ་རིགས་སུ་ངེས་མཛད་ཕྱག་འཚལ་ལོ། གཞོན་ནུ་སྟོབས་ལྡན་མི་ཡི་སེང་གེ་སྟེ། ཨ་ག་མ་ག་དྷ་ནི་སྒྱུ་རྩལ་བསྟན། སྐྱེ་བོ་དྲེགས་པ་ཅན་རྣམས་ཚར་བཅད་ནས། འགྲན་ཟླ་མེད་པར་མཛད་ལ་ཕྱག་འཚལ་ལོ། འཇིག་རྟེན་ཆོས་དང་མཐུན་པར་བྱ་བ་དང་། ཁ་ན་མ་ཐོ་སྤོང་ཕྱིར་བཙུན་མོ་ཡི། འཁོར་དང་ལྡན་མཛད་ཐབས་ལ་མཁས་པ་ཡིས། སྐྱབས་སུ་བྱུང་བར་མཛད་ལ་ཕྱག་འཚལ་ལོ། འཁོར་བའི་བྱ་བ་སྙིང་པོ་མེད་གཟིགས་ནས། ཁྱིམ་ནས་བྱུང་སྟེ་མཁའ་ལ་གཤེགས་ནས་ཀྱང་། བཅོམ་ལྡན་རྣམ་དག་གྲོང་དུ་ཉིད་ལས་ཉིད། རབ་ཏུ་བྱུང་བར་མཛད་ལ་ཕྱག་འཚལ་ལོ། བཙུན་པས་བྱང་ཆུབ་སྒྲུབ་པར་དགོངས་ནས་ནི། ནཻ་རཉྫ་ནའི་འགྲམ་དུ་བློ་གྲོས་དུ། མཁའ་ལ་གཤེགས་མཛད་བརྩོན་འགྲུས་མཐར་ཕྱིན་པས། བསམ་གཏན་མཆོག་བརྙེས་མཛད་ལ་ཕྱག་འཚལ་ལོ། ཐོག་མ་མེད་ནས་འབད་པ་དོན་ཡོད་ཕྱིར། མ་ག་དྷ་ཡི་བྱང་ཆུབ་ཤིང་དྲུང་དུ། ཞག་གྲངས་མི་ཡི་མངོན་པར་སངས་རྒྱས་ནས། བྱང་ཆུབ་རྫོགས་པར་མཛད་ལ་ཕྱག་འཚལ་ལོ། ཐུགས་རྗེས་འགྲོ་ལ་མྱུར་དུ་གཟིགས་ནས་ནི། ཝཱ་ར་ཎཱ་སི་ལ་སོགས་གནས་མཆོག་ཏུ། ཆོས་ཀྱི་འཁོར་ལོ་བསྐོར་ནས་གདུལ་བྱ་རྣམས། ཐེག་པ་གསུམ་ལ་འགོད་མཛད་ཕྱག་འཚལ་ལོ། གཞན་གྱི་རྒོལ་བ་ངན་པ་ཚར་བཅད་ཕྱིར། མུ་སྟེགས་སྟོན་པ་ཁྲོས་དང་ལྷས་བྱིན་སོགས། འཁོར་མང་འཇིགས་སྐུལ་གཡུལ་དུ་བསྡུ་ནང་དུ། ཐུབ་པ་གཡུལ་ལས་རྒྱལ་ལ་ཕྱག་འཚལ་ལོ། སྲིད་པ་གསུམ་ན་དཔེ་མེད་ལུང་བསྟན་གྱི། མཉན་དུ་ཡོད་པར་ཆོ་འཕྲུལ་ཆེན་པོ་བསྟན། གང་གི་ས་གཞི་གཙང་མ་རུ། འཆི་མེད་རྡོ་རྗེ་ལྟ་བུའི་སྐུ་གཤེགས་ནས། མྱ་ངན་འདའ་བར་མཛད་ལ་ཕྱག་འཚལ་ལོ། མྱུར་བ་ཉིད་དུ་འཇིགས་པ་མེད་ཕྱིར་དང་། མ་འོངས་སེམས་ཅན་བསོད་ནམས་སྟོབས་ཤེས་ཕྱིར། དེ་ཉིད་དུ་ནི་རིང་བསྲེལ་མང་སྤྲུལ་ནས། སྐུ་གདུང་ཆ་བྱད་མཛད་ལ་ཕྱག་འཚལ་ལོ། གང་ཚེ་རྐང་གཉིས་གཙོ་བོར་ཁྱོད་བལྟམས་ཚེ། ས་ཆེན་རྡུལ་ལ་རྐང་པ་བདུན་བོར་ནས། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། དང་པོ་དགའ་ལྡན་ལྷ་ཡི་ཡུལ་ནས་བྱུང་། རྒྱལ་པོའི་ཁབ་ཏུ་ཡུམ་གྱི་ལྷུམས་སུ་ཞུགས། མི་འདོར་ན་ཡི་ཚལ་དུ་ཐུབ་པ་བལྟམས། བཅོམ་ལྡན་ལྷ་ཡི་ལྷ་ལ་ཕྱག་འཚལ་ལོ། གཞལ་ཡས་ཁང་དུ་མ་མ་དགྱེས་བཞིན་སྤྱོད། ཤཱཀྱའི་གྲོང་དུ་གཞོན་ནུའི་རོལ་རྩེད་མཛད། སྲིད་ཞིའི་གནས་སུ་ས་འཚོ་ཁབ་ཏུ་བཞེས། སྲིད་གསུམ་མཚུངས་མེད་སྐུ་ལ་ཕྱག་འཚལ་ལོ། གྲོང་ཁྱེར་སྒོ་བཞིར་ཇོ་བོའི་ཚུལ་བསྟན་ནས། མཆོད་རྟེན་རྣམ་དག་དྲུང་དུ་དབུ་སྐྲ་བསིལ། མཛད་ནས་སྒྲུང་དུ་དཀའ་ཐུབ་མཛད། སྒྲིབ་གཉིས་ཤིང་དང་བྲལ་ལ་ཕྱག་འཚལ་ལོ། རྒྱལ་བའི་བཀའ་དུ་གླང་ཆེན་སྨྱོན་པ་དུ། ཡང་བ་ཅན་དུ་སྤྲེའུའི་སྒྲུང་དུ་བུ། མ་ག་དྷ་རུ་ཐུབ་པ་དགོངས་སངས་རྒྱས། ཆེན་པོའི་ཡེ་ཤེས་འབར་ལ་ཕྱག་འཚལ་ལོ། ཝཱ་ར་ཎ་སིར་ཆོས་ཀྱི་འཁོར་ལོ་བསྐོར། མཛད་པའི་ཚལ་དུ་ཆོ་འཕྲུལ་ཆེན་པོ་བསྟན། རྩྭ་མཆོག་གྲོང་དུ་དགོངས་པ་མྱ་ངན་འདས། ཐུགས་ནི་ནམ་མཁའ་འདྲ་ལ་ཕྱག་འཚལ་ལོ། འདི་ལྟར་བསྟན་པའི་བདག་པོ་བཅོམ་ལྡན་འདས། མཛད་པའི་ཚུལ་ལ་མདོ་ཙམ་བསྟོད་པ་ཡོད། དགེ་བས་འགྲོ་བ་ཀུན་གྱི་སྤྱོད་པ་ཡང་། དེ་བཞིན་ཉིད་ཀྱི་མཛད་དང་མཚུངས་པར་ཤོག། དེ་ལྟར་སྐྱེས་པ་ཆེ།